ཉེ་ཆར་ངས་སློབ་མ་20་ཙམ་ཞིག་ཁྲིད་བྱས་བུམ་པ་རི་འབྲོག་ར་ལ་ཡང་སློབ་ཚན་ཐེངས་གཅིག་འཚོགས་ག་ཕྱིན་པ་ཡིན། མཚམས་རེར་ང་ཚོས་སློབ་ཁང་ནང་ལོགས་ལ་ཡང་སློབ་ཚན་ཁྲིད་བསྡད་ཡ་གཅིག་པོ་དེ་མ་ཡིན་པ། དངོས་སུ་ས་ཆ་དམིགས་བསལ་དེ་འདྲར་ཕྱིན་བྱས་རང་བྱུང་ཁམས་དང་སོ་སོ་གཉིས་དངོས་སུ་འབྲེལ་བ་བྱེད་ཡ་དང་། མི་བུ་ཆེ་བཞག་སྦྲ་ནག་ལྟ་བུའི་ནང་དུ་སློབ་ཚན་འཚོགས་ན་ཡང་དམིགས་བསལ་བྲོ་བ་ཅིག་ཡོང་གི་འདུག་ཡང་ངས་ཁོང་ཚོ་ལ་ཡ། སྦྲ་ནག་ཟེར་མཁན་དེ་དང་པོ་ག་ནས་བྱུང་ཡིན་མིན་དང་། ཨ་ནི་སྦྲ་ནག་དང་རང་བྱུང་ཁམས་ཀྱི་འབྲེལ་བ་ག་འདྲ་ཡིན་མིན། ཨ་ནི་སྦྲ་ནག་དང་མིའི་ལུས་སེམས་བདེ་ཐང་དང་འབྲེལ་བ་ག་རེ་ཡོད་མེད། ཨ་ནི་སྦྲ་ནག་ཁོ་རང་ལ་ཡ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་མེད་དེ་གའི་ཆ་ཚང་ངོ་སྤྲོད་བྱས་པ་ཡིན། དེ་རྗེས་སུ་ཡང་རྒན་ཁྲི་ཏོ་རི་ལགས་ཀྱིས་ང་ཚོ་ལ་ཡ། ད་འཚོ་བའི་བྲེལ་ཟིང་གི་བར་ནས་ལུས་སེམས་གཉིས་ཀ་ལྷོད་ལྷོད་བྱས་ངལ་གསོ་རྒྱབ་ཡག་གི་ཐབས་ཤེས་སྟབས་བདེ་ལ་ཤེས་སླ་པོ་ཅིག་མཉམ་སྤྱོད་གནང་སོང་། མཐའ་མ་དེ་ཡ། བུམ་པ་རི་འབྲོག་རའི་སྦྱིན་བདག་རྣམ་པ་ལ་ཡ། ནང་གི་བྲོ་བ་ཡོད་མགྱོགས་ཀྱི་ཁམས་པའི་བག་ཐུག་ཅིག་བསྐུར་རོགས་ཟེར་ལབ་བྱས། ཨ་ནི་ང་ཚོས་སྐད་ཆ་ཚིག་གཅིག་མ་བཤད་བྱས་བྱས་དྲན་དང་ཤེས་བཞིན་ཁོ་ན་ལ་བརྟེན་ནས་དགོང་དག་གི་ཐུག་པ་དེ་བཏུངས་པ་ཡིན། ཁོ་རང་ཚོས་ཟེར་ན། མི་ཚེའི་ནང་ལོགས་ནས་ཐུག་པ་ཞིམ་ཤོས་དེ་འདི་དགོང་དག་དེ་ཆགས་སོང་ཟེར་གྱི་འདུག་ནམ་རྒྱུན་ང་ཚོས་ལས་ཀ་ག་རེ་བྱས་ན་ཡང་གཡེངས་ནས་བྱེད་ཀྱི་ཡོད་ཙང་། ད་ཐེངས་ང་ཚོས་སྦྲ་ནག་གི་ནང་དུ་དྲན་ཤེས་དང་ལྡན་པའི་འཚོ་བ་ལ་ཡ་མྱོང་རོལ་ཐེངས་གཅིག་བྱས་པ་ཡིན།